བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་4་པ་ཕྱི་མ་ས་ག་ཟླ་བའི་ཚེས་པ་17་དང་། ཕྱི་ལོ་2016་ལོའི་ཟླ་བ་6་པའི་ཚེས་པ་22་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀ་ལི་ཧྥོར་ནི་ཡ་མངའ་སྡེའི་གྲོས་ཚོགས་སུ་བཀའ་སློབ་ཟབ་རྒྱས་སྩལ་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་ཐེངས་32་པ་དེ་འགྲོ་བཞིན་པ་དང་བསྟུན། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གྱི་ཟུར་ཚོགས་བགྲོ་གླེང་ལས་རིམ་ཞིག་གནང་འདུག། བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་ནས་རྒྱ་གར་གྲོས་ཚོགས་འོག་མའི་ཚོགས་མི་སྐུ་ཞབས་ཨ་ནུ་རག་ཐ་ཀུར་མཆོག་དང་མཇལ་འཕྲད་ཞུས་འདུག། ཧོང་ཀོང་ནང་བོད་དོན་སྐོར་གྱི་བགྲོ་གླེང་ཚོགས་འདུ་ཞིག་བསྐོང་ཚོགས་གནང་འདུག། དེ་བཞིན་ཤེས་རིག་ལས་ཁུངས་ནས་འབྲིང་རིམ་སློབ་གྲྭ་ཁག་གི་དབྱིན་ཇིའི་དགེ་རྒན་ཚོ་ལ་སྐད་ཡིག་སློབ་ཁྲིད་བྱེད་ཕྱོགས་ཀྱི་ཟབ་སྦྱོང་ཞིག་གནང་བཞིན་པ་རེད་འདུག། དེ་བཞིན་ད་རིང་གི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་པའི་བློ་ཡུལ་ལ་འཇུག་པར་རྐྱེན་གསུམ་དགོས་མིན་སོགས་ཇི་ལྟར་ཡིན་པ་ངོ་སྤྲོད་ཞུ་རྒྱུ་བཅས། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེང་སྐབས་ཨ་རིའི་རྒྱལ་ས་གཙོ་བོ་བྱས་པའི་མངའ་སྡེ་རིམ་པའི་ནང་ཞབས་ཀྱིས་བཅགས་ཏེ་ཆེས་མཐོའི་དབུ་ཁྲིད་དང་མི་སྣ། སེར་སྐྱ་མང་ཚོགས་བཅས་ཀྱི་ཁྲོད་ལ་འགྲོ་བ་མིའི་རིན་ཐང་དང་བྱམས་པ་དང་བརྩེ་བའི་བཀའ་སློབ་རྒྱ་ཆེ་སྩལ་དང་སྩོལ་བཞིན་པ་ལྟར། ཁ་ཉིན་ཚེས་པ་20་ཉིན་ཀ་ལི་ཧྥོར་ནི་ཡ་མངའ་སྡེའི་གྲོས་ཚོགས་སུ་ཇི་ལྟར་གདན་ཞུ་གསོལ་འདེབས་ཞུས་དོན་ལྟར། ཆིབས་བསྒྱུར་བསྐྱངས་ཏེ་གྲོས་ཚོགས་འཐུས་མི་དང་གཞན་ཡང་སྐུ་མགྲོན་སོགས་ལ་ཆུ་ཚོད་ཕྱེད་ཀ་མིན་ཙམ་གྱི་རིང་ལ་བཀའ་སློབ་ཟབ་རྒྱས་སྩལ་འདུག། དེ་ཉིན་ཐོག་མར་ཀ་ལི་ཧྥོར་ནི་ཡ་མངའ་སྡེའི་རྒྱལ་ས་སེག་ར་མེན་ཊོ་ནང་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཇེ་རི་བྷ་རའུན་སྟེང་ཤས་རྣམ་གཉིས་དང་མཇལ་འཕྲད་མཛད་ཡོད་པ་རེད། དེ་ནས་མགོན་པོ་མཆོག་མངའ་སྡེའི་གྲོས་ཚོགས་སུ་ཆིབས་བསྒྱུར་བསྐྱངས་སྐབས་གྲོས་ཚོགས་ཀྱི་ཚོགས་གཙོས་དབུས་པའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་རྣམ་པས་ཕེབས་བསུ་གཟབ་རྒྱས་ཞུས་འདུག། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོ་བོ་ང་ཚོ་ཚང་མས་ཕན་ཚུན་ཆོས་ལུགས་དང་རྒྱལ་ཁབ། རིགས་རུས། མི་རིགས་བཅས་ཀྱི་དབྱེ་འབྱེད་མ་བྱས་པར། འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་འཛིན་ནས་གོ་ལ་སྤྱིའི་བདེ་དོན་ཆེད་བསམ་བློ་གཏོང་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་དང་། དེ་ཡང་འགྲོ་བ་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་ཞིག་ཡིན་པ། ཚན་རིག་པས་བརྟག་དཔྱད་ཀྱི་ལམ་ནས་ར་འཕྲོད་བྱུང་ཡོད་པས། གལ་ཏེ་ང་ཚོས་དེའི་ཐོག་འབད་བརྩོན་བྱས་པ་ཡིན་ན་འཛམ་གླིང་འདི་ཞི་བདེ་ལྡན་པ་ཞིག་ཡོང་རྒྱུའི་རེ་བ་ཏན་ཏན་ཡོད་ཅེས་བཀའ་སྩལ་འདུག། Of course, over 30 years, I have serious discussion with scientists. So some occasion, the scientists, they say, according their sort of scientific way investigation, basic human nature is more compassionate. So that's really basis of our hope. If also the basic nature of human being is anger, and then no hope. But our basic nature is more compassionate. Therefore, if we make attempt, then we 100% sure we can build this world more happier world, a peaceful world. Peace must be through inner peace. And happiness, not physical comfort, but at the mental level, more calm. That's the real meaning of happy life or joyful life. མུ་མཐུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་གསུམ་དང་འབྲེལ། ཆོས་ལུགས་ཕན་ཚུན་མཐུན་སྒྲིལ་དགོས་རྒྱུ་དང་། ཀ་ལི་ཧྥོར་ནི་ཡ་མངའ་སྡེ་དེ་ཡང་མི་རིགས་དང་རིག་གཞུང་འདྲ་མིན་འདུས་པའི་སྤྱི་ཚོགས་ཤིག་ཆགས་བསྡད་ཡོད་པས། དེ་དོན་གྲོས་ཚོགས་འཐུས་མི་རྣམ་པས་ཆོས་ལུགས་གཅིག་གིས་གཅིག་ལ་གུས་བརྩི་དང་བསམ་ཤེས་ཡོང་རྒྱུའི་ཐོག་ལ་ཐུགས་ཁུར་བཞེས་གནང་ཡོང་བའི་འབོད་སྐུལ་ཡང་ཞུས་འདུག། Racial, with that multicultural and multi-religion. That also, I think, some positive potential to create genuine harmony on the different races and different religious belief. So, I think you have, I think, some potential. So please think more seriously, promotion of religious harmony. གཞན་ཡང་༸གོང་ས་མཆོག་གིས་ཁོར་ཡུག་སྲུང་སྐྱོབ་སྐོར་དང་བཟང་སྤྱོད་སློབ་གསོ་སོགས་ཀྱི་བརྗོད་གཞི་ཐོག་ལ་ཡང་བཀའ་སློབ་ཟབ་རྒྱས་མཛད་འདུག། About environment issue. Wonderful. དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མངའ་སྡེ་ཡུ་ཊ་ནང་གི་སོལ་ལེག་གྲོང་ཁྱེར་དུ་ཆིབས་བསྒྱུར་བསྐྱངས་པ་དང་། ཡུ་ཊ་གཙུག་ལག་སློབ་ཁང་དུ་ཁ་སང་ཚེས་པ་21་ཉིན་མང་ཚོགས་ལ་བྱམས་བརྩེ་དང་ཀུན་ཕན་གྱི་འགན་འཁུར་ཞེས་པའི་བརྗོད་གཞི་ཐོག་ལ་བཀའ་སློབ་སྩལ་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་ཐེངས་32་པ་དེ་འགྲོ་བཞིན་པ་དང་བསྟུན་ནས། སུད་སི་སྐུ་ཚབ་དོན་གཅོད་ཁང་དང་ས་གནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ནས། རྒྱ་ནག་ནང་གི་འགྲོ་བ་མིའི་གནས་སྟངས་སྐོར་གྱི་ཟུར་ཚོགས་བགྲོ་གླེང་ལས་རིམ་ཞིག་གོ་སྒྲིག་གནང་འདུག། གསུང་བཤད་གནང་མཁན་ཁོངས་སུ་རང་དབང་ཅན་གྱི་རྒྱ་རིགས་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་ཏེན་ཆི་མཱ་ཏིན་དང་། འབར་ལིན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྐུ་ཞབས་ཀའི་མུ་ལར་དང་། ཚོགས་འདུ་གཙོ་སྐྱོང་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་གནང་འདུག་ཁོང་གཉིས་ནས་རྒྱ་ནག་དང་བོད་གཉིས་ཀའི་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྤྱི་དང་། ལྷག་པར་དུ་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་དབང་གིས་གར་སོང་ཆ་མེད་དུ་བཏང་བའི་གནད་དོན་དང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དོགས་གཞིའི་འོག་རྒྱ་ནག་གཞུང་གི་བཙོན་ཁང་ནང་དགོངས་པ་རྫོགས་པའི་གནད་དོན་སོགས་ཀྱི་ཐོག་ལ་གསུང་བཤད་གནང་འདུག་བགྲོ་གླེང་ལས་རིམ་འདིའི་ནང་རྒྱལ་ཚོགས་ཀྱི་གཏན་འཇགས་ཚོགས་མི་ཁག་ཅིག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་སོགས་དང་། རྒྱ་ནག་གཞུང་གི་མི་སྣ་དེ་འདྲ་ཡང་མཉམ་ཞུགས་གནང་ཡོད་པ་རེད་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་ཐེངས་32་པ་དེ་ཕྱི་ཟླ་6་པའི་ཚེས་པ་13་ནས་འགོ་བཙུགས་པ་རེད། ཁ་སང་གཟའ་མིག་དམར་ཉིན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་སྤྱི་འཐུས་བསྟན་པ་ཡར་འཕེལ་མཆོག་བཅས་ཀྱིས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་དང་རྒྱ་གར་རྒྱལ་ཡོངས་གཞོན་ནུ་ཚོགས་པའི་ཚོགས་གཙོ་དང་། རྒྱ་གར་དབྱུག་རྩེད་སྤོ་ལོའི་འགན་འཛིན་སྐུ་ཞབས་ཨ་ནུ་རག་ཐ་ཀུར་དང་མཇལ་འཕྲད་གནང་འདུག་སྐབས་དེར་ཁོང་ལ་ཡིག་ངག་གཉིས་ཐོག་ནས་བོད་དོན་ཐོག་རྒྱབ་སྐྱོར་རོགས་རམ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་པ་མ་ཟད། མ་འོངས་པར་ཕྱི་ཟླ་9་པའི་ནང་སྐབས་16་པའི་གྲོས་ཚོགས་ཚོགས་དུས་གཉིས་པའི་ཐོག་ལ་ངེས་ཕེབས་ཡོང་བའི་མགྲོན་འབོད་ཡང་ཞུས་གནང་ཡོད་པ་རེད་འདུག་ཡང་ཁ་ཉིན་ཚེས་པ་19་ཉིན་ཧོང་ཀོང་གི་ཕྱི་རྒྱལ་གསར་འགོད་པའི་སྐྱིད་སྡུག་གི་ཚོགས་ཁང་དུ་ད་ལྟའི་བོད་ཀྱི་གནས་སྟངས་དང་མ་འོངས་ཧོང་ཀོང་གི་མདུན་ལམ་ཞེས་པའི་བརྗོད་གཞི་ཐོག་ཉི་མ་གཅིག་གི་བགྲོ་གླེང་ཚོགས་འདུ་ཞིག་བསྐོང་ཚོགས་གནང་འདུག་ཚོགས་འདུ་དེ་ནི་ཐའེ་ཝན་དོན་གཅོད་ཁང་དང་2047་ཧོང་ཀོང་ལྟ་སྲུང་དང་། དེ་བཞིན་རྒྱ་རིགས་མང་གཙོའི་སློབ་གྲྭ་བཅས་ནས་ཐུན་མོང་གིས་གོ་སྒྲིག་གནང་བ་ཞིག་རེད་འདུག་ད་ལྟ་དེ་བོད་རྒྱ་དེ་བགྲོ་གླེང་ཚོགས་འདུ་ཞིག་ཚོགས་པ་རེད། བགྲོ་གླེང་ཚོགས་འདུ་དེ་ད་སྔོན་མ་གི་ཉམས་མྱོང་ཐོག་ནས་སྐོར་ཅིག་རྒྱ་ནག་གི་ཆོས་ཚོགས་ཐོག་རྙོག་དྲ་ཞེ་པོ་ཅིག་ལངས་ནས་དཀའ་ངལ་ཞེ་པོ་བཟོས་བསྡད་པ་ཡིན་ཙང་། ད་རེས་དེ་ནས་སྐོར་ཅིག་ཕྱི་རྒྱལ་གྱི་གསར་འགོད་པ་གི་དེ་འདྲ་ཁོ་ག་རེ་ཟེར་རོགས་ཅིག་འཛོམས་ས་དེ་འདྲ་ས་གནས་ཀྱི་མི་སེར་ཅིག་ཐོག་ལ་ང་ཚོ་ཚོགས་ཐུབ་པ་བྱུང་བ་རེད། དེ་ས་ཆ་དེ་སྤྱིར་བཏང་མི་ཚོ་ལ་ཡག་མ་ཐུག་ནང་དེ་ཚོགས་འདུ་ཞུགས་མཁན་མི་40་ཅིག་དེ་འདྲ་ཞིག་སླེབས་ཤག་ཚང་མ་ཡོང་མ་དེ་འབྲེལ་ཡོད་གནད་འགག་ཅིག་རྐྱང་རྐྱང་རེད་ཤག་ཁོ་ཚོ་ཚང་མ་གིས་བོད་དོན་ཐོག་ལ་སེམས་ཁུར་ཞེ་པོ་ཅིག་བྱེད་བསྡད་པ་ཡོད་པ་དེ་འདྲ་ཅིག་རེད་འདུག་དེ་ནི་ང་ཚོ་ཐའེ་ཝན་ངོས་ནས་ད་བོད་རིགས་ཚོགས་པའི་ཚོགས་གཙོ་གཞོན་པ་བསྟན་འཛིན་ལགས་དང་། དེ་ནང་བཞིན་གྱི་ང་ཚོ་དུས་དེབ་རྩོམ་སྒྲིག་པ་དང་། དེ་མིན་སློབ་ཕྲུག་ཚོགས་པ་དང་དེ་ཚོ་ཕེབས་ཐུབ་པ་བྱུང་བ་རེད། ཁོ་ཚོ་ཐོག་ནས་བོད་དོན་ཐོག་ལ་ང་ཚོ་མཐོང་ཐུབ་ཡ་ལ་ཧོང་ཀོང་ནང་དོ་སྣང་ཞེ་པོ་བྱེད་བསྡད་འདུག་དེ་ནང་བཞིན་ཁོ་ཚོ་སེམས་པ་ཡང་དངངས་འཚབ་ཞེ་པོ་བྱེད་བསྡད་འདུག་དེ་འདྲ་ཁོ་ཚོ་དངངས་འཚབ་ཡོད་པ་དང་བོད་དོན་ལ་དོ་སྣང་དང་དེ་ཚོ་གནས་སྟངས་འོག་ནས་མ་འོངས་པར་བོད་དོན་སྐོར་ལ་ཁྱབ་བསྒྲགས་བྱེད་ཡ་དེ་གང་མང་མང་ཞིག་ཡོང་ཐུབ་པའི་རེ་བ་འཛིན་ཡ་དང་འབད་བརྩོན་བྱེད་ས་གི་གོ་སྐབས་མང་པོ་ཞིག་ཡོད་པ་ཅིག་ངོས་འཛིན་བྱེད་བསྡད་ཡོད། ཧོང་ཀོང་དང་ཐའེ་ཝན་གྱི་མཁས་པ་ཁག་ཅིག་དང་ཧོང་ཀོང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་། ཕྱི་རྒྱལ་གཞུང་ཚབ་ཁང་གི་ཆབ་སྲིད་འགན་འཛིན་གསར་འགོད་པ། དེ་བཞིན་བོད་རིགས་དང་བོད་དོན་དོན་གཉེར་ཅན་བཅས་ཁྱོན་བསྡོམས་མི་གྲངས་40་ཙམ་བགྲོ་གླེང་ཚོགས་འདུ་འདིའི་ནང་མཉམ་ཞུགས་གནང་སྟེ། ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་། ཁོར་ཡུག་སྲུང་སྐྱོབ། དེ་བཞིན་ཧོང་ཀོང་དང་འབྲེལ་བའི་གནད་དོན་ཁག་གི་སྐོར་ལ་བགྲོ་གླེང་ལྷུག་པོ་གནང་འདུག་2047་ཧོང་ཀོང་ལྟ་སྲུང་གི་སྐུ་ཞབས་ཨེཌ་ཝར་ཆིན་དང་ཐའེ་ཝན་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥེ་རེ་ཌི་ལིན་མཆོག་ནས་སི་ཀའིབ་དྲ་ལམ་བརྒྱུད་ཚོགས་འདུའི་དབུ་འབྱེད་གསུང་བཤད་གནང་འདུག་མཐའ་མའི་དྲི་བ་དྲིས་ལན་གྱི་ཚོགས་ཐེངས་སྐབས་བརྗོད་གཞི་གཙོ་བོ་དེ། དེ་སྔ་བོད་རྒྱའི་བར་གྲོས་མཐུན་དོན་ཚན་17་བཞག་ནས་དོན་དམ་དུ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ལྟ་བུར་ཆགས་ཡོད་རུང་། དོན་དངོས་སུ་རྗེས་ལ་རྒྱ་ནག་གཞུང་གིས་གྲོས་མཐུན་གྱི་འབྲུ་དོན་རྩིས་མེད་རྡོག་རོལ་བཏང་བའི་ད་ལྟའི་བོད་ཀྱི་གནས་སྟངས་ལ་གཞིགས་ན། ད་ལྟའི་ཧོང་ཀོང་ནང་ལག་བསྟར་བྱེད་བཞིན་པའི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྒྲོམ་གཞི་དེ་ཡིས་མ་འོངས་གནས་སྟངས་སྐོར་ལ་སེམས་འཚབ་དང་བོད་ཀྱི་འདས་པའི་ལོ་རྒྱུས་ནས་སློབ་གསོ་ཇི་ལྟར་ལེན་དགོས་མིན་སྐོར་ལ་ཧོང་ཀོང་མི་མང་གིས་དམིགས་བསལ་དོ་སྣང་བྱེད་བཞིན་ཡོད་པ་རེད། ཧོང་ཀོང་ནང་དུ་བོད་རྒྱ་འབྲེལ་མོལ་ཚོགས་འདུ་ཐེངས་དང་པོ་ཅིག་ཚུགས་ཐུབ་པ་རེད། དངོས་གནས་ད་དེ་དངོས་གནས་བག་ཆགས་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། གང་ཡིན་ཟེར་ན་ས་གནས་ཧོང་ཀོང་ནང་དུ་བོད་ཀྱི་གནད་དོན་ཐོག་ལ་ཚོགས་འདུ་ཚུགས་ཡ་དང་དེ་འདྲའི་བཀའ་མོལ་བྱུང་ཡ་དེ་འདྲའི་ད་དངོས་གནས་བསམ་བློ་ཡག་པོ་དང་ད་ལྟ་གི་གནས་སྟངས་ཐོག་ཆ་བཞག་ནས་ད་ཡོང་མ་སྲིད་ཡ་ཅིག་རེད། ཤེས་རིག་ལས་ཁུངས་ནས་བཙན་བྱོལ་བོད་མིའི་འབྲིང་རིམ་སློབ་གྲྭ་ཁག་གི་དབྱིན་ཇིའི་དགེ་རྒན་ཚོ་ལ་སྐད་ཡིག་སློབ་ཁྲིད་བྱེད་སྟངས་དང་འབྲེལ་བའི་ཟབ་སྦྱོང་ཞིག་གནང་བཞིན་པ་རེད་འདུག་ཟབ་སྦྱོང་དེ་ཚེས་པ་20་ནས་25་བར་Lovely Professional University ཞེས་པའི་གཙུག་ལག་སློབ་གཉེར་ཁང་དུ་གནང་བཞིན་པ་དང་། ཟབ་སྦྱོང་ནང་སྐད་ཡིག་སྦྱོང་བའི་ཐབས་ལམ་གཙོ་བོ་འབྲི་ཀློག་དང་ཉན་ཞིབ། དེ་བཞིན་སློབ་ཕྲུག་མཉམ་དུ་དྲི་བ་དྲིས་ལན་གྱི་ཐོག་ནས་ཁྲིད་ཐབས་དང་། དབྱིན་ཇིའི་བརྡ་སྤྲོད་པའི་གཞུང་སོགས་ཟབ་ཁྲིད་གནང་རྒྱུ་རེད་འདུག་མཉམ་ཞུགས་གནང་མཁན་ཁོངས་སུ་སམ་བྷོ་ཊའི་ཁྱབ་ཁོངས་འབྲིང་རིམ་སློབ་གྲྭ་ཁག་དང་བོད་ཁྱིམ་སློབ་གྲྭ་ཁག་གཉིས། དབུས་བོད་སློབ་འཛིན་ཚོགས། བལ་ཡུལ་གངས་ཅན་བདེ་རྩ་དང་སྒེར་གཉེར་སློབ་གྲྭ་ཁག་བཅས་ཀྱི་འབྲིང་རིམ་དགེ་རྒན་རེ། ཁྱོན་བསྡོམས་དགེ་རྒན་26་ཡོད་པ་རེད་འདུག་ གཙུག་ལག་སློབ་ཁང་དེ་གའི་ནང་དེ་སྔོན་ཤེས་རིག་ལས་ཁུངས་ནས་སློབ་གྲྭའི་འགན་འཛིན་ཚོ་ལ་འགོ་ཁྲིད་གནང་ཕྱོགས་སྐོར་གྱི་ཟབ་སྦྱོང་ཞིག་ཀྱང་གནང་ཡོད་པ་རེད། དེ་ནས་གཤམ་ལ་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་པའི་གཞུང་ནས་གསུངས་པའི་ཚན་རིག་དང་འབྲེལ། ནང་པའི་བློ་ཡུལ་ལ་འཇུག་པར་རྐྱེན་གསུམ་དགོས་མིན་སོགས་ཇི་ལྟར་ཡིན་པ་ངོ་སྤྲོད་དེ་གཟིགས་རོགས་གནང་། ནང་པའི་གཞུང་ནས་ནང་པའི་སེམས་ཁམས་རིག་པའི་ཐོག་ནས་བློ་ཡུལ་ལ་འཇུག་སྟངས་དེ་ལ་ད་གིན་རྡོག་རྡོག་འདྲ་པོ་ཅིག་ཞུས་པ་རེད་བ། ད་དུང་འདི་མར་ཞིབ་ཚགས་རུ་མར་ཕྱིན་པ་ཡིན་ན་ཨ་ནི་གཞི་ནས་ད་རྐྱེན་གསུམ་ལ་བརྟེན་ནས་འཇུག་སྟངས་ཅིག་ད་རྐྱེན་གསུམ་མམ་རྐྱེན་གཉིས་ལ་བརྟེན་ནས་འཇུག་སྟངས་ཅིག་གསུངས་པ་ཡིན་པ་རེད། ད་བློ་ཟེར་ན་ཡང་འདྲ་ཤེས་པ་ཟེར་ན་ཡང་འདྲ། དེ་ལ་ཡ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་རིགས་གཉིས་ཡོད་རེད་བ། རྟོག་མེད་ཀྱི་ཤེས་པ་ཟེར་གཅིག་དང་རྟོག་པའི་ཤེས་པ་ཟེར་གཅིག་དཔེར་ན་མིག་གི་ཤེས་པ། རྣ་བའི་ཤེས་པ། སྣའི་ཤེས་པ་འདི་རིགས་ཀྱི་དབང་ཤེས་ལྔ་དེ་ཚོ་རྟོག་མེད་ཀྱི་ཤེས་པ་རེད་བ། ད་རྟོག་མེད་ཀྱི་ཤེས་པ་དེ་ཚོ་ཡུལ་ལ་མར་འཇུག་ཡོང་དུས་རྐྱེན་གསུམ་ལ་བརྟེན་ནས་འཇུག་གི་རེད་གསུང་གི་ཡོད་རེད། རྟོག་པའི་ཤེས་པ་དེ་ཚོ་ཡུལ་ལ་འཇུག་ཡོང་དུས་ཡིན་གཅིག་མིན་གཅིག་རྐྱེན་གསུམ་དགོས་མ་རེད། རྐྱེན་གསུམ་ཡང་ན་རྐྱེན་གཉིས་ལ་བརྟེན་ནས་འཇུག་གི་རེད། དེ་ཟེར་ཡོང་དུས་སྔོན་ལ་ཡ་རྐྱེན་གསུམ་ཟེར་ཡ་དེ་ཨ་ནི་ག་འདྲ་ཞེས་གསུང་གི་ཡོད་ལབ་ན། ད་དེ་ཚོ་ཡིན་ན་ཡང་རྟེན་འབྱུང་གི་རིགས་པའི་སྟེང་ནས་སྤྱིར་བཏང་འབྲས་བུ་ཐམས་ཅད་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཤ་སྟག་ཡིན་པ་ཡིན་དུས། ད་མིག་གི་ཤེས་པ་རྣ་བའི་ཤེས་པ་རྟོག་པ་རྟོག་མེད་ཀྱི་ཤེས་པ་ག་རེ་ལབ་པ་ཡིན་ན་ཡང་འབྲས་བུ་ཡིན་ཙང་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་དེ་ཡིན་པ་རེད་བ། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་སྤྱིར་བཏང་རྐྱེན་ལ་བརྟེན་ནས་བྱུང་ཟེར་སྐད་ཆ་དེ་བཤད་མི་དགོས་པ་བྱས། ད་རྒྱུ་རྐྱེན་ལ་བརྟེན་ནས་བྱུང་ཟེར་དེ་ཡང་བཤད་མི་དགོས་པ་བྱས། དེ་ཡིན་པའི་སྒང་ལ་ཨ་ནི་གཞི་ནས་རྐྱེན་གསུམ་ཟེར་ཡང་ལོགས་ཀ་ཅིག་གསུངས་པ་རེད། ད་ལོགས་ཀ་ག་རེ་གསུང་ཡ་དེ་ག་འདྲ་རེད་ཟེར་ན། དམིགས་རྐྱེན་ཟེར་ནས་དམིགས་པའི་རྐྱེན་ཟེར་དམིགས་རྐྱེན་ཟེར་མཁན་གཅིག་ཨ་ནི་ད་གཅིག་གི་བདག་རྐྱེན་ཟེར་ནས་བདག་པོའི་རྐྱེན་བདག་རྐྱེན་ཟེར་གཅིག་དེ་ནས་དེ་མ་ཐག་པའི་རྐྱེན་ཟེར་དེ་མ་ཐག་རྐྱེན་ཟེར་གཅིག་གསུམ་གསུངས། དམིགས་རྐྱེན། བདག་རྐྱེན། དེ་མ་ཐག་རྐྱེན་ཟེར་རྐྱེན་གསུམ། དེ་འདྲའི་རྐྱེན་གསུམ་ལ་བརྟེན་ནས་དབང་པོའི་ཤེས་པ་རྣམས་སྐྱེ་གི་ཡོད་བྱས། ད་འདི་དཔེ་མཚོན་བཞག་པ་ཡིན་པ་ཡིན་ན། དཔེར་ན་ངའི་ད་ལྟ་མིག་གི་ཤེས་པ་དེ་ཤེས་པ་བྱས། ད་ངའི་མིག་གི་ཤེས་པ་དེ་ལ་ཤེས་པ་དེ་གིས་སྨྱུ་གུ་ལ་འདུག་སེ་མར་བལྟས་པ་ཡིན་ན། སྨྱུ་གུ་འཛིན་པའི་མིག་གི་ཤེས་པ་ཆགས་སོང་ཨ། ད་སྨྱུ་གུ་འཛིན་པའི་མིག་གི་ཤེས་པ་ཆགས་ཡོང་དུས་སྨྱུ་གུ་འཛིན་པའི་མིག་གི་ཤེས་པ་དེ་ག་འདྲས་བྱུང་རེད་ཟེར་ཡོང་དུས་ཨ་ནི་གཞི་ནས་རྐྱེན་གསུམ་ལ་བརྟེན་ནས་བྱུང་རེད་ཟེར་ནས་ད་ནང་པའི་སེམས་ཁམས་རིག་པའི་འགྲེལ་བཤད་སྐྱོན་དགོས་པ་ད། ད་ག་འདྲས་རེད་ཟེར་ལབ་ཡོང་དུས། ཨོ་ཡ། ད་སྨྱུ་གུ་འཛིན་པའི་མིག་གི་ཤེས་པ་དེ་ལ། ཨ་ནི་སྐྱེས་པ་ལ་རྐྱེན་གསུམ་ཡོད་རེད། རྐྱེན་གསུམ་གྱི་ནང་ནས་རྐྱེན་དང་པོ་དེ་ཨ་ནི་དམིགས་པའི་རྐྱེན་དམིགས་རྐྱེན་རེད། ད་དམིགས་རྐྱེན་ཟེར་ཡ་དེ་འབྲེལ་བ་ག་རེ་ཡོད་རེད་ལབ་ན། ད་གིན་ཡ་གི་ཡུལ་བཞི་བརྒྱད་འགྲེལ་བཤད་རྒྱག་དུས་དམིགས་ཡུལ་ཟེར་ཡ་ཅིག་ཞུས་ཡོད་བ། དེ་དང་འབྲེལ་བ་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། སྤྱིར་བཏང་ང་རང་ཚོ་དམིགས་རྐྱེན་དམིགས་རྐྱེན་ཟེར་དུས་ཨ་ནི་རང་ཤེས་པ་དེ་དང་དེས་ཡུལ་གྱི་ཨ་ནི་ཅིག་གི་ད་རྣམ་པ་ཅན་དུ་ཤར་ཡག་གི་རྐྱེན་བྱེད་མཁན་དེ་འདྲས་ཅིག་ལ་ད་དམིགས་རྐྱེན་ཟེར་བ་རེད་ད། ཡུལ་གྱི་ཨ་ནི་རྣམ་ལྡན་དུ་ད་ཅིག་སྐྱེད་པར་བྱེད་པའི་ཨ་ནི་རྐྱེན་དེ་ལ་ཨ་ནི་དམིགས་རྐྱེན་ཟེར་བ་ད། ད་འདི་ཟེར་ཡོང་དུས་ཙམ་པ་དཔེར་ན། ཅིག་གི་ག་རེ་ཟེར་དགོས་རེད། སྨྱུ་གུ་འཛིན་པའི་མིག་གི་ཤེས་པ་དེ། ངའི་མིག་གི་ཤེས་པ་དེ་ལ་སྨྱུ་གུ་གི་རྣམ་པ་ཤར་ཡོད་རེད་བ། སྨྱུ་གུ་གི་རྣམ་པ་ཅིག་མིག་གི་ཤེས་པ་ལ་ཡ་ད་གིན་ཞུས་པ་ནང་བཞིན་སྨྱུ་གུ་གི་ཅིག་འདྲ་རྣམ་ཅིག་ཡ་སླེབས་ནས་སྨྱུ་གུ་སྣང་བསྡད་ཀྱི་ཡོད་རེད་བ། དེ་འདྲའི་གི་སྨྱུ་གུ་འཛིན་པའི་ཤེས་པ་ལ་སྨྱུ་གུ་གི་རྣམ་པ་ཅན་དུ་སླེབས་པ་དེ་རྐྱེན་གཙོ་བོ་སུས་བྱས་རེད་ལབ་ན། མིག་གི་ཤེས་པའི་མདུན་ལ་སྨྱུ་གུ་ཡོད་པ་དེ་གིས་བྱས་རེད། མིག་གི་ཤེས་པའི་མདུན་ལ་སྨྱུ་གུ་དེ་མེད་ན། ཨ་ནི་མིག་འདུག་སེ་གཅིག་པོ་བལྟས་བསྡད་ན། སྨྱུ་གུ་འཛིན་པའི་མིག་ཤེས་སྐྱེ་གི་མི་འདུག་ཨ། འདུག་སེ་ཡར་མདུན་ལ་སླེབས་ན་སྨྱུ་གུ་འཛིན་པའི་མིག་ཤེས་སྐྱེ་གི་འདུག་ཨ། དེ་མེད་ན་སྐྱེ་གི་མི་འདུག་ཨ། བྱས་ཙང་ཏག་ཏག་ཁོ་རང་ཁོས་དམིགས་རྐྱེན་བྱེད་ཀྱི་ཡོད་པ་གསལ་པོ་ཞེ་དྲག་རེད། དཔེར་ན་ང་ཚོ་ཤེལ་སྒོའི་མདུན་ལ་སོ་སོ་གདོང་འདུག་སེ་བལྟས་ན་ཤེལ་སྒོ་ནང་ལ་སོ་སོ་གདོང་དེ་མཐོང་གི་རེད་བ། གདོང་ཤེལ་སྒོ་ནང་ལ་མ་བལྟ་བ་ཡིན་པ་ཡིན་ན་གདོང་ཤེལ་སྒོ་ལ་གང་ཡང་མཐོང་ཡ་མི་འདུག་དེ་ཡིན་དུས་ དམིགས་པའི་རྐྱེན་དེ་གཙོ་བོ་སྨྱུ་གུ་དེ་གིས་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ནང་པའི་གཞུང་ནས་སྤྱིའི་ཆ་ནས་སྨྱུ་གུ་དེ་སྨྱུ་གུ་འཛིན་པའི་མིག་གི་ཤེས་པ་ལ་ལྟོས་ནས་དེ་དམིགས་རྐྱེན་རེད། རེད་བ། སྨྱུ་གུ་འཛིན་པའི་མིག་ཤེས་དེ་སྨྱུ་གུ་གི་རྣམ་པ་ཤར་ཐུབ་ཡ་དེ་ཁོས་བྱས་པ་རེད་བྱས་ནས་འདུག་གསུངས་པ་རེད། འདུག་སེ་བྱས་ནས་ཨ་ནི་དམིགས་རྐྱེན་བྱས། ད་གཉིས་པ་དེ་ལ་ཨ་ནི་བདག་རྐྱེན་གསུངས་གོ། བདག་རྐྱེན། བདག་རྐྱེན་ཟེར་ཡ་དེ་ལ་ད་དེ་རེད། དཔེར་ན་ད་སྨྱུ་གུ་འཛིན་པའི་མིག་གི་ཤེས་པ་ཅིག་སྐྱེས་པའི་ཁ་ཐུག་དེ་ལ། སྨྱུ་གུ་འཛིན་པའི་མིག་གི་ཤེས་པ་ཅིག་སྐྱེས་པའི་ཁ་ཐུག་དེ་ལ། མིག་གི་ཤེས་པ་ལ་སྨྱུ་གུ་མཐོང་ཐུབ་ཡ་སྣང་ཐུབ་ཡ་དེ་སྨྱུ་གུ་གི་རྐྱེན་བྱས་པ་རེད་དེ། ཡིན་ན་ཡང་། མིག་གི་ཤེས་པ་མེད་ན་ཡང་སྨྱུ་གུ་ཡིད་ལ་དྲན་ཡ་ཡོད་རེད་བ། དེ་འདྲའི་མ་ཡིན་པ་བྱས། སྨྱུ་གུ་འཛིན་པའི་མིག་ཤེས་ཁོ་རང་ཆགས་ཡ་དེ། མིག་ཤེས་ཆགས་ཡ་དེ་ག་རེ་ཐོག་ནས་ཆགས་པ་རེད། རེད་བ། དེ་ལབ་ཡོང་དུས་ཙམ་པ། མིག་གི་ཤེས་པ་ཆགས་ཡ་དེ། སྨྱུ་གུ་འཛིན་མཁན་གྱི་མིག་གི་ཤེས་པ་ཆགས་བསྡད་ཡ་དེ། ཨ་ནི། བདག་རྐྱེན་མིག་དབང་ལ་བརྟེན་ནས། བདག་པོའི་རྐྱེན་མིག་དབང་ལ་བརྟེན་ནས་ཆགས་པ་རེད། དེ་དཔེ་ཅིག་བཞག་ཡིན་ན་གོ་བདེ་པོ་ཡོད་རེད། དཔེར་ན། ཨ་མཆོག་འདུག་སེ་ཉན་འོང་ན། སྒྲ་གཅིག་ད་གོ་གི་རེད་བ། ད་སྒྲ་དེའི་ནང་ལོགས་ལ་དྲིལ་བུ་ཅིག་དཀྲོལ་ཡོད་ན་དྲིལ་བུའི་སྒྲ་བྱས། སྔགས་ཅིག་བརྡུངས་ཡོད་ན་སྔགས་བརྡུངས་པའི་སྒྲ་རེད་བ། དེ་ཡིན་དུས་ད་ཨ་མཆོག་འདུག་སེ་ཉན་ཡོང་དུས་སྒྲ་ཅིག་གོ་གི་འདུག་ཨ་ནི་སྒྲ་དེ་ག་རེ་རེད་ཤག་ཨོ། སྔགས་ཀྱི་སྒྲ་རེད་ཤག་སྔགས་ཀྱི་སྒྲ་ཡིན་ན་སྔགས་ཀྱི་སྒྲ་ཆགས་ཡག་དེ་ག་འདྲ་ཆགས་རེད་ཟེར་དུས། སྔགས་དེ་བརྡུངས་ཙང་ཨ་ནི་སྔགས་ཀྱི་སྒྲ་ཆགས་རེད། དྲིལ་བུ་དཀྲོལ་ནས་རྔ་ཡི་སྒྲ་གོ་ཡ་ཡོད་མ་རེད། དྲིལ་བུ་དཀྲོལ་ན་དྲིལ་བུའི་སྒྲ་གོ་གི་རེད། རེད་བ། དེ་ནང་བཞིན་བྱས་ནས། སྨྱུ་གུ་ད། ང་རང་ཚོའི་ཤེས་པ་འདི་གི་སྨྱུ་གུ་ད་འཛིན་པ་རེད་དེ། ཡིན་ནའི་སྨྱུ་གུ་འཛིན་མཁན་གྱི་ཤེས་པ་དེ་མིག་ཤེས་ག་རེ་བྱས་ནས་ཆགས་རེད། རྣ་ཤེས་མ་ཆགས་པ་བྱས། ལྕེ་ཤེས་དང་ལུས་ཤེས་དང་དེ་འདྲས་མ་ཡིན་པ་བྱས་ནས་མིག་ཤེས་རེད་དགོས་ཡ་དེ་ག་རེ་བྱས་རེད་ཟེར་བ་ན། འོ་བྱས་ཙང་སྨྱུ་གུ་འཛིན་པའི་མིག་ཤེས་དེ་མིག་ཤེས་ངོ་བོ་ལ་སླེབས་པ་དེ་བདག་རྐྱེན་མིག་དབང་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་པ་ཡིན་ཙང་སྨྱུ་གུ་འཛིན་པའི་ཤེས་པ་དེ་སྐྱེ་ཡོང་དུས་ཁོ་མིག་ཤེས་ཡིན་པའི་ཆ་ནས་བདག་རྐྱེན་མིག་དབང་ཅིག་དགོས་རེད། བྱས་ནས་མིག་གི་དབང་པོ་དེ་ལ་བདག་རྐྱེན་གསུངས་ཡིན་པ་རེད། དེ་ཡིན་ཙང་སྨྱུ་གུ་འཛིན་པའི་ཤེས་པའི་གི་བདག་རྐྱེན་མིག་དབང་དེ་བྱས། ད་དེ་ནས་རྐྱེན་གསུམ་པ་དེ་མ་ཐག་རྐྱེན་ཟེར་བ་རེད་ད། དེ་མ་ཐག་རྐྱེན་ཟེར་དེ་ག་འདྲ་ཅིག་ལ་ཟེར་དགོས་རེད་ལབ་པ་ཡིན་པ་ཡིན་ན། སྨྱུ་གུ་འཛིན་པའི་མིག་ཤེས་དེ། སྨྱུ་གུ་ཨ་ནི། སྨྱུ་གུ་སྣང་བ་ཙམ་མ་ཡིན་པ། སྨྱུ་གུ་འཛིན་པ་ཙམ་ཡང་མ་ཡིན་པ། སྨྱུ་གུ་སྣང་བ་དང་འཛིན་པ་ཡོད་བསྡད་མཁན་གྱི་གསལ་རིག་གི་ངོ་བོ་ལ་སླེབས་དགོས་ཡ་དེ། ཁོ། སྨྱུ་གུ་འཛིན་པའི་མིག་གི་ཤེས་པ་དེ་ཤེས་པ་རེད་བ། ཤེས་པ་ཡིན་པའི་ཆ་ནས་ཁོའི་རང་བཞིན་དེ་གསལ་ཙམ་རིག་ཙམ་རེད་བ། བྱས་ཙང་མིག་གི་ཤེས་པ་དེ། ཨ་ནི་སྨྱུ་གུ་འཛིན་མཁན་གྱི་ཤེས་པ་དེ་འདྲ་མ་ལབ་པ་བྱས། སྨྱུ་གུ་འཛིན་མཁན་ད་རེད་དེ་ཁོ་རང་། ཨ་རེ་དེ་ཞུ་བ། སྨྱུ་གུ་སྣང་ཡ་དེ་སྨྱུ་གུའི་རྐྱེན་བྱས། མིག་གི་ཤེས་པའི་ངོ་བོར་སླེབས་པ་དེ་བདག་རྐྱེན་མིག་དབང་གི་རྐྱེན་བྱས། མིག་གི་ཤེས་པ་ཁོ་རང་རང་བཞིན་གསལ་རིག་གི་ངོ་བོར་གནས་ཡ་ཅིག་དགོས་རེད་བ་ཡ། ཁོ་རང་བཞིན་གསལ་རིག་ཡིན་ལབ་ཡ་ཅིག་དགོས་རེད་བ། འོ་ད་འདི་གསལ་རིག་ངོ་བོར་སླེབས་ཡ་དེ་ག་རེ་གིས་བྱས་པ་རེད་ལབ་ན། དེ་མ་ཐག་རྐྱེན་གྱིས་བྱས་པ་རེད་ལ། དེ་མ་ཐག་རྐྱེན་ཟེར་དུས་ཙམ་པ་དཔེར་ན་ངས་སྨྱུ་གུ་འཛིན་པའི་མིག་ཤེས་འདུག་སེ་མ་སྐྱེས་གོང་ལ། དང་པོ་ཉིད་ལ་ངས་ལས་ཀ་འདྲ་བྱས། ད་ང་སྨྱུ་གུ་ཅིག་ང་ལ་དགོས་འདུག་ད་སྨྱུ་གུ་ཅིག་ང་སྨྱུ་གུ་ཅིག་མཐོང་འདོད་འདུག་སྨྱུ་གུ་ག་པར་ཡོད་ན་བྱས་ནས། སྨྱུ་གུ་ཤེས་པར་འདོད་པའི་བློ་ཅིག་སྔོན་ལ་སྐྱེས། དེའི་གཞུག་གུ་ལ་ཨ་ནི་སྨྱུ་གུ་འཚོལ་ནས་སྨྱུ་གུ་ལག་པར་རག་ནས་སྨྱུ་གུ་ལ་ལྟ་ཡོང་དུས་སྨྱུ་གུ་འཛིན་པའི་མིག་ཤེས་སྐྱེ་རེད་བ། བྱས་ཙང་སྨྱུ་གུ་འཛིན་པའི་མིག་ཤེས་སྐྱེ་ཡག་གི་སྔ་རོལ་ལ་སྨྱུ་གུ་ཡིད་ལ་བྱེད་པའི་བློ་ཅིག་ཡོད་རེད་བ། འོ་དེ་ལ་ཡ་ཨ་ནི་དེ་མ་ཐག་རྐྱེན་ཟེར་ནས་དེ་ལ་ཟེར་གོ། བྱས་ཙང་འདི་ཚོ་དཔེ་མ་སྲིད་གནད་འགག་ཡོད་རེད། དེ་གནད་འགག་གསུམ་འདུག་སྨྱུ་གུ་འཛིན་པའི་མིག་ཤེས་དེ། སྨྱུ་གུ་སྣང་ཐུབ་ཡག་དེ་སུས་བྱས་རེད་ཟེར་དུས་དམིགས་རྐྱེན། དམིགས་རྐྱེན་གྱིས་བྱས་པ་རེད། དམིགས་རྐྱེན་སྨྱུ་གུས་བྱས་པ་རེད། སྨྱུ་གུ་འཛིན་པའི་མིག་གི་ཤེས་པ་དེ་མིག་ཤེས་ཀྱི་ངོ་བོ་ལ་སླེབས་ཐུབ་ཡག་དེ་ག་རེ་བྱས་པ་རེད་ཟེར་འོང་དུས་བདག་རྐྱེན་མིག་དབང་གིས་བྱས་པ་རེད། སྨྱུ་གུ་འཛིན་པའི་ཤེས་པ་དེ་གསལ་ཙམ་རིག་ཙམ་གྱི་གསལ་རིག་གི་ངོ་བོ་ལ་ཡ་གནས་ཐུབ་ཡག་དེ་སླེབས་ཐུབ་ཡག་དེ་ག་རེ་བྱས་པ་རེད་ཟེར་དུས་དེ་མ་ཐག་རྐྱེན་གྱིས་བྱས་པ་རེད་ཟེར་འོང་དུས། དངོས་གནས་དྲང་གནས་རྐྱེན་གསུམ་ལ་བརྟེན་ནས་ཨ་ནི་དབང་པོའི་ཤེས་པ་སྐྱེ་སྟངས་དེ་ཧ་ལས་པའི་འགྲེལ་བཤད་ཡག་པོ་འདུག་བ། བསམ་བློ་གཏོང་ཡ་ཡོད་པ་ཅིག་དང་གོ་རྒྱུ་ཡོད་པ་ཞིག་འདུག་བ། འོ་ད་དེ་འདྲ་རེད། དེ་གིས་ང་རང་ཚོ་ག་རེ་ཟེར་དགོས་རེད་པས་ད། དབང་ཤེས་རྐྱེན་གསུམ་ལ་བརྟེན་ནས་རྒྱས་བཤད། ད་ཡིད་ཀྱི་ཤེས་པ་གི་རིགས་འགའ་ཤས། ད་གིན་དཔེར་ན་དབང་ཤེས་ཀྱི་རྗེས་སུ་འབྲངས་པའི་ཡིད་ཤེས་དེ་འདྲའི་གི་རིགས་འགའ་ཤས་རྐྱེན་གསུམ་ལ་བརྟེན་ནས་སྐྱེ་བ་ཡོང་ཆོག་གི་རེད་དེ། རིགས་འགའ་ཤས་ཨ་ནི་རྐྱེན་གསུམ་གྱི་ནང་ནས་དམིགས་རྐྱེན་བཟོ་འདྲ་པོ་དེ་འདྲའི་ངེས་པར་དུ་མི་དགོས་པ། ཨ་ནི་བདག་རྐྱེན་དང་དེ་མ་ཐག་རྐྱེན་གཉིས་ལ་བརྟེན་ནས་ཡོང་ཡ་དེ་འདྲ་ཡོང་ཆོག་གི་རེད། དཔེ་རེ་ཅིག་བཞག་པ་ཡིན་ན་དེ་འདྲའི་བསམ་བཏང་ཡ་མེད་འགྲོ། མ་འོངས་པ་མཐོང་བའི་མངོན་ཤེས་ལབ་པ་ཡིན་ན། མ་འོངས་པའི་གནས་ཚུལ་དེ་འདྲ་དེ་འདྲ་ཡོང་གི་རེད་ད་ཟེར་མཐོང་བསྡད་ཡ་གི་མངོན་ཤེས་ལབ་ཡིན་ན། མ་འོངས་པའི་ཤེས་བྱ་ཨ་འདྲ་ཡོད་མ་རེད་བ། མ་འོངས་པའི་ཤེས་བྱ་མེད་ཙང་མ་འོངས་པའི་ཤེས་བྱ་དམིགས་རྐྱེན་བྱེད་ཡ་ཁོ་རང་ཡོད་མ་རེད་བ། ད་བསམ་བློ་ཁོ་རང་ཐོག་ནས་ཨ་ནི་ག་འདྲས་འདྲ་པོ་ཅིག་གིས་ད་བསམ་བློ་བཏང་ནས་གང་ལྟར་མངོན་ཤེས་ཀྱི་ནུས་པ་འདྲ་པོ་ཅིག་གི་རྐྱེན་གྱིས་ཨ་ནི་གང་ལྟར་དེ་དང་དེ་ཡིད་ལ་བྱེད་འདོད་ཀྱི་བློ་གཅིག་འདིའི་སྒང་ལ་ཨ་ནི་བདག་རྐྱེན་ཡིད་ཀྱི་དབང་པོ་གཅིག་དགོས་ཀྱི་རེད་བ། དེ་ཡིན་དུས་དེ་མ་ཐག་རྐྱེན་དང་བདག་རྐྱེན་གཉིས་ཀྱི་སྟེང་ནས་ཨ་ནི་ཅིག་གི་ཤེས་བྱ་ཤེས་ཐུབ་ཡ་གཅིག་སྐྱེ་ཡ་ཡོད། དཔེར་ན་མ་འོངས་པའི་ཤེས་བྱ་འཛིན་པའི་བློ་ལྟ་བུ། མ་འོངས་པའི་ཤེས་བྱ་ཤེས་པའི་བློ་ལྟ་བུ་ལ་ཡ་ཆ་བཞག་པ་ཡིན་ན། ཨོ་ད་དེ་འདྲ་འདྲ་བོ་ཅིག་ཞུ་ཡ་མེད་འགྲོ། འདུག་སེ་བྱས་ནས་གང་ལྟར་ནང་པའི་གཞུང་ནས་རྐྱེན་གསུམ་ལ་བརྟེན་ནས་དང་ཨ་ནི་རྐྱེན་གསུམ་མམ་རྐྱེན་གཉིས་ལ་བརྟེན་ནས་བློ་སྐྱེ་གི་ཡོད་རེད་ཟེར་གྱི་ད་འགྲེལ་བཤད་དེ་དེ་འདྲ་འདྲ་བོ་ཅིག་གནང་། འདིའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་བ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་ཞིབ་ཕྲ་tibet.net་དང་བོད་གསར་ཨེ་ཤེ་ཡ། ཤིས་ཙང་ཀྲི་ཡེ་ཚ་ཨོརྒ་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆ་ལོག་ཏུ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་4་པ་ཕྱི་མའི་ཚེས་18་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ཆུ་སྨད་དང་སྤྱི་ཚེས་23་ཡིན་ཅིང་འབྱུང་འཕྲོད་ནི་ས་རླུང་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། གནད་དོན་གལ་ཆེའི་རིགས་ལ་ཐག་གཅོད་བྱེད་པ། དམ་བཅའ་འབུལ་བ། ཁང་པའི་ཐོག་འབུབས་པ། སྐྲ་དང་སེན་མོ་བྲེག་པ། རིག་པ་སློབ་པ་དང་ཚོང་ལས་དོན་གཉེར་བྱེད་པ། བང་མཛོད་གསར་དུ་ཟིན་པའམ་དེ་ལ་བསྒྱུར་བཅོས་བྱེད་པ་བཅས་ལ་ངན་པ་དང་། ལྷག་པར་དུ་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་སར་གཏོང་བ་ངན་པ་ཡིན་པས་ངེས་པར་དུ་འཛེམ་གལ་ཆེ། གཞན་ཡང་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་ས་ཡིན་པས་ལམ་འགྲོ་ཆུང་ངུ་དང་རྐུན་ཇག་དང་འཕྲོག་བཅོམ་འབྱུང་ཉེན་ཡོད་པས་ཡིད་གཟབ་གནང་གལ་ཆེ་བ་ཡིན། ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་།